བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་16་དང་། 2017་ལོའི་ཕྱི་ཟླ་8་པའི་ཚེས་པ་8་རེས་གཟའ་མིག་དམར་ཉིན་གྱི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་སྡོད་རྒྱ་རིགས་ཚོ་ཐུག་འཕྲད་ཀྱིས་བགྲོ་གླེང་ལམ་ནས་གནས་ལུགས་རྟོགས་ཏེ་བོད་རྒྱ་མི་རིགས་གཉིས་ཐག་ཉེ་རུ་གཏོང་ཐབས་གནང་བཞིན་པ་སོགས་ཨོ་སི་ཀྲེ་ལི་ཡར་ལས་དོན་རྒྱ་ཆེ་གནང་བཞིན་པའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སོན་རྩ་བྱིས་པའི་དེབ་ཕྲེང་40་དབུ་འབྱེད་དང་། དེ་ནང་བཞིན་ཚན་རིག་དང་ཨང་རྩིས། དབྱིན་ཇི། ཁོར་ཡུག་སྤྱི་ཚོགས་རིག་གནས་སོགས་ཀྱི་སྙན་དེབ་ལས་གཞི་དང་འབྲེལ་བའི་ཟབ་སྦྱོང་ཞིག་དབུ་འབྱེད་གནང་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསོད་ནམས་ཟླ་བ་ལགས་མཇལ་འཕྲད་གནང་བའི་སྐོར་དང་། བདེ་སྐྱིད་གླིང་གཞིས་ཆགས་ཀྱི་སྐབས་དགུ་པའི་ས་འཐུས་དམ་འབུལ་གྲུབ་པ་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པས་ས་གནས་ཁག་གི་འཚམས་གཟིགས་ལས་རིམ་མུ་མཐུད་གནང་བཞིན་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཐེངས་འདིར་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཆེ་ཁག་གསུམ་སྟེ་སིད་ནི་དང་ཀེན་བྷ་ར། མེལ་བྷོན་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་སང་ཚེས་པ་7་ཉིན་མོར་སིད་ནི་འཚམས་གཟིགས་ཡོངས་སུ་གྲུབ་ནས་རྒྱལ་ས་ཀེན་བྷ་རར་ཕེབས་འབྱོར་བྱུང་ཡོད་པ་རེད། རྒྱལ་ས་ཀེན་བྷ་རའི་ནང་དུ་མཛད་རིམ་གྱི་ཐོག་མར། བོད་རྒྱ་མཛའ་འབྲེལ་ཚོགས་པས་ཏང་རྒྱལ་རྒྱུད་ཟ་ཁང་དུ་གོ་སྒྲིག་ཞུས་པའི་དགོང་མོའི་གསོལ་སྟོན་ཞིག་ལ་ཕེབས་ཞུགས་གནང་སྟེ། རྒྱ་ནག་ནང་མང་གཙོའི་རིང་ལུགས་དར་རྒྱུའི་རེ་བའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ལས་རིམ་དེའི་ཐོག་རྒྱ་རིགས་མཁས་དབང་དང་ལས་འགུལ་བ། སློབ་ཕྲུག་དེ་ནང་བཞིན་བོད་མི་བཅས་ལྷན་ཞུགས་གནང་ཡོད་པ་རེད། འདུ་ཚོགས་དེའི་དམིགས་ཡུལ་གཙོ་བོ་ནི་རྒྱ་བོད་མི་རིགས་གཉིས་བགྲོ་གླེང་ལམ་ནས་དངོས་ཡོད་གནས་ལུགས་རྟོགས་ཏེ་ཕན་ཚུན་ཐག་ཉེ་རུ་གཏོང་ཐབས་ཆེད་དུ་ཡིན་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་ད་ལན་ཨོ་སི་ཀྲེ་ལི་ཡར་ཕེབས་འབྱོར་བྱུང་ནས་འདས་པའི་ཉིན་གྲངས་གསུམ་གྱི་མཛད་རིམ་ཁོངས་སུ། རྒྱ་རིགས་ཐུག་འཕྲད་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། རྒྱ་རིགས་ཐུག་འཕྲད་དང་པོ་དེ་རེས་གཟའ་ཉི་མའི་ཉིན་སིད་ནི་འཕྲུལ་རིག་གཙུག་ལག་སློབ་ཁང་དུ་གནང་ཡོད་པ་རེད། ཀེན་བྷ་ར་མཛད་རིམ་སྔོན་ལ་སིད་ནི་གྲོང་ཁྱེར་ཁོངས་གཏོགས་ནོ་ར་ས་གནས་སུ་ས་གནས་བོད་རིགས་ཚོ་ཐུག་འཕྲད་ཡང་གནང་ཡོད་པ་རེད། སྐབས་དེར་བོད་མི་ཆབ་སྲིད་བཙོན་ཟུར་རྣམས་ལ་བོད་ཀྱི་རྩ་དོན་ཐོག་མུ་མཐུད་ཞབས་འདེགས་ཞུ་དགོས་པའི་གལ་གནད་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྒྲིག་འཛུགས་ནས་ད་ཡིད་ཆེས་དང་རེ་བ་ཆེན་པོ་བྱས་ཡོད་རེད། གང་ཆབ་སྲིད་བཙོན་ཟུར་ཟེར་ཡོང་དུས་སྒང་ལ་བོད་ནང་གི་གནས་སྟངས་ཛ་དྲག་གི་གནས་སྟངས་མྱོང་ཚོར་ཡོད་མཁན། ད་ལྟའི་གནས་སྟངས་དང་དེ་སྔ་ནས་ག་རེ་ཡིན་པའི་དཔང་རྟགས་དེ་ཆབ་སྲིད་བཙོན་ཟུར་ཆགས་ཡོང་གི་ཡོད་རེད། འདི་ཡོང་དུས་སྐབས་ལ་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་ཟུར་ཚོ་གིས་ཨ་ནི་དེ་ཆབ་སྲིད་ལས་འགུལ་མང་པོ་ཞིག་སྤེལ་བཞག་རྒྱ་མི་གཞུང་ཚབ་མདུན་ལ་ཡིན་ནའི་རེད། ག་པར་ལས་འགུལ་མང་པོ་སྤེལ་བཞག་ཟེར་དུས་སྒང་ལ་བཀའ་ཤག་གཙོས་པའི་མི་མང་ཚོ་ཡིན་པ་ཡིན་ནའི་དགའ་སྤོབས་བྱེད་དགོས་ཞིག་ཡིན་དང་ཡིན། ཁོ་རང་ཚོ་བོད་ནས་སྐུ་ལས་བསྐྱོན་པ་རེད། ད་ལྟ་བཙན་བྱོལ་འབྱོར་བྱས་ད་ལྟ་སྐུ་ལས་བསྐྱོན་བྱས་མུ་མཐུད་འགྲོ་བསྡད་དགོས་པ་རེད། ཆབ་སྲིད་བཙོན་ཟུར་རྣམ་པ་ཚོ་མ་གནང་ན་སུས་གནང་། གནང་བ་དེ་འགྲིག་ཤག་གནང་བ་དེ་ལས་ནུས་པ་ཆེ། ད་རིང་གཟའ་མིག་དམར་ཉིན་རྒྱལ་ས་ཀེན་བྷ་ར་ནང་གི་ཉིན་གཉིས་པའི་མཛད་རིམ་དུ། ཀེན་བྷ་ར་ABC་བརྙན་འཕྲིན་དང་རླུང་འཕྲིན་ཁང་གཅིག་ལྕོགས་གསར་ལས་ཁང་གྲགས་ཅན་གྱི་བཅར་འདྲིའི་ལས་རིམ་དུ་ཞུགས་ཡོད་པ་རེད། བཅར་འདྲི་དེ་འགོ་མ་བཙུགས་སྔོན་ལ་འདི་གའི་གསར་ཁང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཐུང་ངུ་ཞིག་ཞུས་པའི་ཚན་པ་གཅིག་གཟིགས་འབུལ་ཞུ་གི་ཡིན། ད་རེས་ཞོགས་ཀྱི་དེ་སིད་ནི་གི་ABC་ད་བརྙན་འཕྲིན་དང་རླུང་འཕྲིན་ཁང་ད་སྙན་གྲགས་ཆེ་བ་ཞིག་དེ་བཅར་བསྡད་ཡོད། དེ་གཞི་རྩའི་ད་བོད་དོན་སྐོར་འདི་རེད། ཨོ་སི་ཀྲེ་ལི་ཡའི་མི་མང་དང་གཞུང་ཐོག་ནས་རྒྱབ་སྐྱོར་ག་འདྲས་བྱས་བྱས་ཞུ་གཏུག་རྒྱག་གི་ཡིན་པ་བྱས་བྱས་དྲི་བ་བཀོད་ཡ་དེ་འདྲ་ཞིག་རེད་བསྡད་ཤག་ཨ་ནི་འདི་དོན་དག་དེ་བཅར་བསྡད་ཡོད། ཁ་སང་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་སོན་རྩ་བྱིས་པའི་དེབ་ཕྲེང་40་དབུ་འབྱེད་གནང་ཡོད་པ་རེད། དེབ་དབུ་འབྱེད་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དང་། དྲུང་ཆེ་རྣམ་གཉིས་གཙོས་པའི་རྡ་ས་ཁུལ་གྱི་སློབ་གྲྭའི་གཙོ་འཛིན་རྣམ་པ་དང་རྩོམ་སྒྲིག་པ་སོགས་ཤེས་ཡོན་དང་འབྲེལ་བའི་ལས་སྣེ་རྣམ་པ་ལྷན་ཞུགས་ཐོག་ལ་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་ལས་ཁུངས་ནས་ཕྱི་ལོ་2012་ནས་བཟུང་སྟེ་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ཡར་རྒྱས་གཏོང་རྒྱུར་དམིགས་ཏེ། གཏན་ཉིན་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ལ་ཉམས་ཞིབ་གནང་བ་མ་ཟད། རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་ཚོགས་འདུ་ཞིག་ཀྱང་གོ་སྒྲིག་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་ཤེས་ཡོན་གནས་སྟངས་ཡར་རྒྱས་གཏོང་བར་གཙོ་བོ་གཞི་རིམ་འོག་མའི་ཤེས་ཡོན་དང་། དགེ་རྒན་གྱི་ཁྱད་ལས་གཉིས་ཀྱི་ཐོག་ལ་ཤུགས་སྣོན་རྒྱག་དགོས་པའི་ལམ་སྟོན་དང་དགོངས་འཆར་ཕེབས་པ་བཞིན། ད་ལན་གཞི་རིམ་འོག་མའི་ལས་འཆར་དང་འབྲེལ་སོན་རྩ་བྱིས་པའི་དེབ་ཕྲེང་40་འདི་ཡང་ལས་འཆར་དེའི་ཁོངས་ཀྱི་ཆ་ཤས་ཤིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། ད་རྒྱལ་སྤྱིའི་རང་བཞིན་ལྡན་པའི་མཁས་པའི་ཚོགས་འདུ་གཅིག་ཚོགས་པ་རེད། ཉི་མ་གཉིས་རིང་ག་ལ་ཡ། ད་འདི་ནང་ལ་ང་རང་ཚོ་བོད་རིགས་ཡོད་རེད། ད་ ད་ནང་བཞིན་ཕྱི་རྒྱལ་ཨ་རི་ནས་ཡོད་རེད། ཁེ་ན་ཌ་ནས་ཡོད་རེད། རྒྱ་གར་ལྷག་པར་དུ་རྒྱ་གར་མཁས་པ་ཁག་ཅིག་བྱས་རྗེས་ང་ཚོ་འདུག་ཚོགས་འདུ་ཚོགས། ད་ཁོང་རྣམ་ཚོས་ཀྱི་ལམ་སྟོན་གནང་པའི་ནང་ལ་ཡ། ཨ་ནི་ད་ལམ་སྟོན་གལ་ཆེ་ཤོས་འདྲ་པོ་ཅིག་ད་ང་ཚོས་སྐབས་དེར་ལམ་སང་བདག་པོ་རྒྱག་ཐུབ་ཡ་དེ་ལ་ཡ། ཨ་ནི་གཉིས་བྱུང་བ་རེད། གཅིག་ལ་ཡ་གཞི་རིམ་འོག་མའི་ཤེས་ཡོན་ཐོག་ལ་ད་ཤུགས་རྒྱག་དགོས་འདུག་ཟེར་བྱས་དེ་རེད། གཉིས་པ་དེ་དགེ་རྒན་གྱི་ཁྱད་ལས་དང་སྤུས་ཚད་ཐོག་ལ་ཤུགས་རྒྱག་དགོས་འདུག་དེ་གཉིས་པོ་དེ་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གཞི་རིམ་འོག་མའི་གི་ཤེས་ཡོན་ཐོག་ལ་ཡ་ཤུགས་རྒྱག་དགོས་འདུག་གསུང་ཡས་ཀྱི་དེའི་གི་ལས་འཆར་ཁོངས་ནས། ད་ད་རེས་ང་ཚོ་འདི་སོན་རྩ་བྱིས་པའི་དེབ་ཕྲེང་འདི་དབུ་འབྱེད་བྱས་ཏེ་ཆགས་ཀྱི་ཡོད་རེད། རྩ་བའི་ད་ནི་དབུ་འབྱེད་གནང་བའི་སོན་རྩ་བྱིས་པའི་དེབ་ཕྲེང་40་དེ་ནི་རྒྱ་གར་བྱིས་པའི་ཁྲོད་ལ་ཧ་ཅང་དགའ་མོས་བྱེད་སའི་གཞུང་འབྲེལ་བྱིས་པའི་དེབ་ཕྲེང་40་གཞི་རྩར་བཟུང་ནས་རྩོམ་སྒྲིག་པ་ཟུར་འཛུགས་ཀྱིས་སྦྱོང་བརྡར་ཕུལ་བ་རེད་འདུག་ལ། དེབ་ཀྱི་ནང་དོན་དེ་ཡང་བོད་པ་རང་དང་འབྲེལ་ནས་རྩོམ་སྒྲིག་དང་། མཁས་པའི་བསྐྱར་ཞིབ་རིམ་པ་བརྒྱུད་ནས་འདོན་སྤེལ་གནང་བ་ཞིག་ཀྱང་རེད་འདུག་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་དོན་དུ། བྱིས་པའི་དེབ་ཕྲེང་40་འདིའི་ནང་དོན་ཁག་བརྗོད་གཞི་ལྔ་དང་རིམ་པ་བཞི་ལ་དབྱེ་ཡོད་སྐོར་འདི་གར་འགྲེལ་བརྗོད་གནང་གསལ། རིམ་པ་དང་པོ། གཉིས་པ། གསུམ་པ། བཞི་པ་ཡོད་རེད། ད་ལྟ་བརྗོད་གཞི་རེ་རེ་ཐོག་ལ་དེབ་བརྒྱད་བརྒྱད་བྱས། རིམ་པ་རེ་རེ་ཐོག་ལ་དེབ་10་10་རེད། ད་ག་ནང་བཞིན་བརྗོད་གཞི་དང་རིམ་པ་དང་པོ་འདི་ལ་ཨ་ནི་ཚིག་གྲུབ་གཅིག་རེད། རི་མོ་བྱས་ཚིག་གྲུབ་གཅིག་བརྗོད་གཞི་གཉིས་པ་འདི་ལ་ཨ་ནི་ག་ལབ་རེད། རི་མོ་བྱས་ཚིག་གྲུབ་གཉིས། བརྗོད་གཞི་གསུམ་པ་དེ་ལ་ཚིག་གྲུབ་གསུམ། བརྗོད་གཞི་བཞི་པ་དེ་ལ་ཚིག་གྲུབ་བཞི་ཡོད་རེད། དེ་སོང་ཙང་བརྗོད་གཞི་རེ་རེ་ལ་ཚིག་གྲུབ་རེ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 ་འདུག་བར་དུ་དེ་འདི་ད་སྣོན་པ་རྒྱབ་འགྲོ་གི་ཡོད་རེད། དེ་སོང་བརྗོད་གཞི་སྔ་མ་ལས་ད་ཕྱི་མ་མཁྲེགས་ཏུ་མཁྲེགས་ཏུ་མཁྲེགས་ཏུ་འགྲོ་གི་ཡོད་རེད། ད་ཡིན་གཅིག་མིན་གཅིག་ཡང་སྤུ་གུ་འདི་ཚོ་བརྗོད་གཞི་དང་པོ་སྤུ་གུ་འདི་ལོ་ཚད་དམའ་བོ་རེད། བརྗོད་གཞི་དང་པོ་ཀློག་དགོས་པའི་ཁྱབ་པ་ཡོད་མ་རེད། ཡིན་ཁོ་རང་གང་བལྟས་པ་ན་འགྲིག་གི་ཡོད་རེད། བརྗོད་གཞི་ཕར་ཚུར་གཅིག་བྱས། ད་ག་ནང་བཞིན་ད་ལྟ་དུས་ཆེན་འདྲ་བོ་བྱས་ན་དུས་ཆེན་འདི་ཐོག་ལ་ང་ཚོ་བརྗོད་གཞི་མི་འདྲ་བ་ད་བརྒྱད་འདྲ་བོ་ཅིག་ཡོད་རེད། ད་ག་ནང་བཞིན་ཞལ་ལག་འདྲ་བོ་བྱས་ན་ཞལ་ལག་བརྗོད་གཞི་ཐོག་ལ་དེབ་མི་འདྲ་བ་བརྒྱད་ཡོད་རེད། སྲོག་ཆགས་ཐོག་ལ་སྲོག་ཆགས་བརྒྱད་ཡོད་རེད། ད་བོད་རང་གི་སྲོག་ཆགས་དང་འབྲེལ་བ་སྐོར་རེད། ད་ག་ནང་བཞིན་འབྲེལ་ལམ་སྐོར་ལ་ཡང་སྤུ་གུ་དང་ཕ་མ་དང་དེ་འདྲའི་འབྲེལ་ལམ་སྐོར་ལ་དེབ་བརྒྱད་ཅིག་ཡོད་རེད། ད་ག་ནང་བཞིན་རྩེད་མོ་འདྲ་བོ་བྱས་ན་བོད་པའི་རྩེད་མོ་རེད། ཐག་མཆོང་རེད། འོབ་རྡོ་རེད། བོད་པའི་རྩེད་མོ་རེད། རྩེད་རིགས་དང་འབྲེལ་བ་སྐོར་ལ་དེབ་བརྒྱད་ཅིག་ཡོད་རེད། འོ་འདི་ཞུ་ཡིན། ཡང་དེ་བཞིན་ཤེས་རིག་ལས་ཁུངས་ནས་ད་རིང་གཟའ་མིག་དམར་ཉིན་མོ་རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་དུ། ཉིན་གྲངས་གཉིས་རིང་གི་ཚན་རིག་དང་ཨང་རྩིས། ཁོར་ཡུག་སྤྱི་ཚོགས་རིག་གནས་སོགས་ཀྱི་སྙན་དེབ་ལས་གཞི་དང་འབྲེལ་བའི་ཟབ་སྦྱོང་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། ཤེས་རིག་བཀའ་བློན་མཆོག་གིས་ཚན་རིག་སློབ་ཚན་གྱི་གལ་གནད་སྐོར་དང་ཤེས་ཡོན་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཐུབ་པ་དང་། བོད་དོན་འཐབ་རྩོད་བྱ་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། མ་བཏང་པ། དུས་ཚོད་འཕྲོ་བརླག་མ་བཏང་པ་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་རེད་བ། ཁྱེད་རང་ཚོ་ལོ་ཆུང་ཆུང་ད་མང་ཆེ་ལོ་གཞོན་པ་རེད་ཤག་ད་ཁྱེད་རང་ཚོ་སྒང་ལ་ཡ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་ང་ཚོ་དགེ་རྒན་ལས་ཀ་དེ་ད་རྦད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་རེད་བ། བྱེད་དུས་ང་ཚོས་ད་ཤེས་ཡོན་གྱི་སྒང་ལ་ཡ་སྤུ་གུ་ཚོ་ཧྲ་ཏག་ཏག་བཟོས་ནས་ནི་རྒྱ་ནག་ལ་ཁ་གཏད་དེ་སྒང་བཅག་དགོས་འདུག་སྤུ་གུ་རང་ཉིད་ཡིན་ན་ཡང་དེ་སྒང་ནས་ཡ་འཚར་ལོངས་ཡག་པོ་བྱེད་ཐུབ་པ་དགོས་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་པ་ཡིན་ན་ཡང་དེ་སྒང་ནས་ང་ཚོ་སྒྲུབ་ཐུབ་པ་ཅིག་བྱུང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་བྱས་ཞུ་བ་ཡིན། ཟབ་སྦྱོང་ནང་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་དྲུག་དང་རྡ་ས་བོད་ཁྱིམ་གྱི་སློབ་གྲྭ་གཉིས་བཅས་ནས་ཁྱོན་བསྡོམས་དགེ་རྒན་20་ཙམ་མཉམ་ཞུགས་གནང་ཡོད་པ་རེད། ཟབ་སྦྱོང་དེའི་དམིགས་ཡུལ་གཙོ་བོ་ནི་སྙན་དེབ་དེ་སློབ་ཁྲིད་བྱེད་སྐབས་བེད་སྤྱོད་གང་འདྲ་ཞིག་བྱེད་དགོས་པ་དང་། སྙན་དེབ་དེའི་བརྒྱུད་ནས་དབྱིན་ཇི་དང་ཁོར་ཡུག་ཤེས་བྱ་ལ་སོགས་བེད་སྤྱོད་གཏོང་ཕྱོགས་སྐོར་ལ་ཡིན་འདུག་དཔལ་ལྡན་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསོད་ནམས་ཟླ་བ་ལགས་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་དེ་སྔ་ཕྱི་ལོ་2014་ལོར་རྒྱ་གར་གཞུང་ནས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་དང་། རྒྱ་གར་དབུས་གཞུང་གི་རོགས་སྐྱོབ་ལས་གཞིའི་འོག་ལ་དྭགས་བྱང་ཐང་ཁུལ་གྱི་བོད་མིའི་གནས་སྟངས་ཁག་ཡར་རྒྱས་གཏོང་གནང་ཡོང་བའི་འབོད་སྐུལ་ཞུས་འདུག་ཕྱོགས་མཚུངས་ལ་དྭགས་བོད་མི་ཚོའི་དཀའ་ངལ་ཁག་གི་ཐོག་ལ་མངའ་སྡེ་དང་ས་གནས་གཞུང་སོ་སོས་ངལ་སེལ་རོགས་རམ་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད་འདུག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས་གཟའ་ཉི་མ་ཚེས་པ་6་ཉིན་མོར་ལ་དྭགས་སུ་ཕེབས་འབྱོར་བྱུང་ཞིང་། ད་རེས་ས་ཁུལ་དུ་བོད་མི་གཞིས་ཆགས་ཁག་ལ་ཉིན་གྲངས་དགུའི་རིང་ལ་གཟིགས་སྐོར་གནང་རྒྱུའི་ལས་རིམ་ཡོད་པ་རེད། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་ཉེ་ལམ་ཚེས་པ་3་ཉིན་མོར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་ཁུལ་བདེ་སྐྱིད་གླིང་གཞིས་ཆགས་ཀྱི་སྐབས་དགུ་པའི་བདམས་ཐོན་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམ་པས་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག་ཕྱོགས་མཚུངས་ས་གནས་མང་ཚོགས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་སོགས་ཀྱི་སྐོར་ལ་ངོ་སྤྲོད་ཡང་གནང་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་པད་མ་བདེ་ལེགས་ལགས་རྣམ་གཉིས་ད་རིང་ཚེས་པ་8་ནས་20་བར་དུ། རྒྱ་གར་བྱང་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དང་། གྲོང་ཁྱེར་ཨུ་ཊི་དང་། ཀོ་རེ་ཀ་ནལ། ཨི་རོཌ། ཀོ་ཨིམ་པ་ཊོར་བཅས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་ཀྱི་ཡོད། ད་ག་ནང་བཞིན་བོད་ཡིག་དང་དབྱིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད།